ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་གསན་གཟིགས་གནང་མཁན་རྣམ་པ་འཚམས་འདྲི་དང་། དེ་རིང་བོད་རྒྱལ་ལོ་2145་བོད་ཟླ་9་པའི་ཚེས་23་དང་ཕྱི་ལོ་2018་ལོ་གི་སྤྱི་ཟླ་11་གི་ཚེས་1་རེད། ང་ཚེ་རིང་སྐྱིད་ཡིན། གོང་ས་མཆོག་གིས་རྒྱའི་ཚན་རིག་པ་ཚོ་དང་མཉམ་དུ་དངོས་ཁམས་རིག་པ་གི་ཐད་ལ་བགྲོ་གླེང་ཐོག་མ་གནང་བཞིན་པ་འདི་ཉི་མ་གསུམ་གྱི་རིང་ལ་ཚོགས་འཆར་ཡོད་པ་རེད། དེ་རིང་བཞུགས་སྒར་རྡ་རམ་ས་ལར་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ཐའེ་ཝན་པ་ཐོག་མ་སློབ་དཔོན་ལི་ཡོན་ཀྲི་གཙོས་པའི་ཐའེ་ཝན་ནས་ཆེས་མཐོའི་ཚན་རིག་མཁས་དབང་བདུན་གྱིས་སྣེ་ཁྲིད་པ་གི་རྒྱའི་ཚན་རིག་པ་30་ལྷག་དང་མཉམ་དུ། གོང་ས་མཆོག་གིས་བཞུགས་སྒར་ཐེག་ཆེན་གཙུག་ལག་ཁང་དུ་ཚད་རྡུལ་དངོས་ཁམས་རིག་པའི་སྐོར་ནས་ཉི་མ་གསུམ་གྱི་རིང་ལ་དཔྱད་བསྡུར་ཚོགས་འདུ་དེ་དབུ་འཛུགས་གནང་འདུག་དེའི་ཐོག་གོང་ས་མཆོག་གིས་འདས་པའི་མི་ལོ་30་ལྷག་གི་རིང་ལ་ནུབ་ཕྱོགས་ཚན་རིག་པ་ཚོ་དང་མཉམ་དུ་བགྲོ་གླེང་རིམ་པས་བྱུང་ན་ཡང་། རྒྱའི་ཚན་རིག་པ་ཁོ་ན་དང་མཉམ་དུ་བགྲོ་གླེང་བྱུང་བ་ཐོག་མ་ཡིན་པས་ཐུགས་དགྱེས་ཚོར་ཆེན་པོ་ཡོད་པ་གསུངས་པ་དང་། This kind of meeting, two purpose. Number one, འདི་ལྟ་བུའི་བགྲོ་གླེང་ལ་དམིགས་ཡུལ་གཉིས་ཡོད་པ་ལས། གཅིག་ནི་དུས་རབས་20་པའི་སྨད་བར་དུ་ཚན་རིག་པ་ཚོས་ཕྱི་དངོས་པོ་དེ་དཔྱད་གཞི་གཙོ་བོ་ལ་སྦྱར་བ་ལས། དེའི་རྗེས་ཀླད་རྩ་རིག་པ་ཚོས་ནང་སེམས་ལ་དཔྱད་གཞི་འགོ་བཙུགས་པ་ལྟར། གོང་ས་མཆོག་གིས་ཚན་རིག་པའི་དཔྱད་གཞི་ལ་རྣམ་དཔྱོད་ཚུད་དགོས་པ་གི་དགོངས་པ་ཟབ་མོ་ངོ་སྤྲོད་དང་བཅས། དམིགས་ཡུལ་གཉིས་པ་དེ་ཡིན་ན། ཚན་རིག་འཕེལ་རྒྱས་དང་མཉམ་དུ་རྡུལ་ཕྲན་མཚོན་ཆ་བཟོ་ལས་སོགས་འཛམ་གླིང་ལ་གནོད་པ་གི་ཐོན་རྫས་ཁག་ལས། ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཆོས་དང་མ་འབྲེལ་བ་གི་བཟང་སྤྱོད་གོང་འཕེལ་གཏོང་དགོས་པ་བཅས་བཀའ་སློབ་གནང་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་གི་ཕྱི་འབྲེལ་མི་སྣ་ཞིག་གིས་བཀའ་ཟུར་དང་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་སྐུ་གཤེགས་པ་ལ་མྱ་ངན་དང་རྗེས་དྲན་ཞུས་འདུག་ཁ་སང་གཟའ་ལྷག་པའི་ཉིན་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གི་ཕྱི་འབྲེལ་མི་སྣ་ཞིག་གིས་གོང་ས་ཏཱ་ལའི་བླ་མ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་འདས་གྲོངས་སུ་ཕྱིན་པ་གི་གནས་ཚུལ་གོ་ཐོས་བྱུང་བས་ང་ཚོས་མྱ་ངན་ཞུ་གི་ཡོད། རྒྱ་རི་བློ་གྲོས་རྒྱལ་མཚན་གྱིས་ཁོང་གི་སྐུ་ཚེ་ཧྲིལ་བོ་དེ་བོད་མི་མང་དང་དམངས་གཙོའི་རྩ་དོན། ཆོས་ལུགས་དད་མོས་རང་དབང་སོགས་འགྲོ་བ་མིའི་ཐོབ་ཐང་གི་ལས་དོན་གྱི་ཆེད་དུ་ཕུལ་ཡོད་པས། ཁོང་གིས་བོད་མི་མང་གི་མདུན་ལམ་ཆེད་དུ་བློས་གཏོང་དང་དཀའ་བ་སྤྱད་པ་ལ་རྗེས་དྲན་ཞུ་རྒྱུ་དང་། ཁོང་གི་ཁྱིམ་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡིན། མི་རྣམས་ཀྱིས་ཁོང་ཡང་ཡང་དྲན་ངེས་པ་ཡིན་ཞེས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གསུངས་ཡོད། རྒྱ་ནག་གཞུང་གིས་ཕྱི་ལོ་2018་ལོ་ལ་རྩ་འཛིན་བཞི་ཞེས་པའི་སྲིད་ཇུས་ཤིག་བོད་ཀྱི་དགོན་སྡེ་ཁག་ཏུ་ལག་བསྟར་བྱེད་འགོ་བཙུགས་ཡོད་པ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཞིག་གིས་སྙན་ཐོ་བཏོན་འདུག་ཟླ་10་པའི་ཚེས་30་གི་ཉིན་ལ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་སྙན་ཐོ་ཞིག་བཏོན་པའི་ནང་དུ། ཕྱི་ལོ་2018་ལོ་ལ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དགོན་སྡེ་ཁག་ཏུ་རྒྱ་ནག་རིང་ལུགས་ཀྱི་ཆོས་ལུགས་ཞེས་པའི་ལྟ་གྲུབ་ཁྱབ་སྤེལ་གྱི་འོག་བོད་ཀྱི་གནད་ཡོད་གྲྭ་བཙུན་ཚོ་ལྟ་གྲུབ་དེ་དྲིལ་བསྒྲགས་བྱེད་མཁན་དུ་འགྱུར་དགོས་པའི་བཀའ་རྒྱ་བཏང་འདུག་གྲྭ་བཙུན་དེ་ཚོར་ཡིད་རྟོན་རུང་བའི་ཆབ་སྲིད་ལངས་ཕྱོགས་བརྟན་པོ་དགོས་པ། མང་ཚོགས་ལ་སྤྱོད་ལམ་གྱི་ཐད་ནས་མིག་དཔེ་སྟོན་པའི་ནུས་པ་ལྡན་པ། དགོན་པར་ཛ་དྲག་གནས་ཚུལ་བྱུང་བའི་སྐབས་ནུས་པ་འདོན་པའི་བསམ་བློ་ཡོད་པ། བཅས་ཀྱི་རྩ་འཛིན་བཞི་ཞེས་པ་བཏོན་ཏེ། རྒྱ་ནག་གི་ཆབ་སྲིད་དགོས་མཁོ་ལ་དམིགས་ཏེ་བོད་ཀྱི་དགོན་པ་ཁག་ཏུ་སྲིད་ཇུས་གསར་བ་ལག་བསྟར་བྱེད་བཞིན་པ་རེད་འདུག་གནད་ཡོད་གྲྭ་བཙུན་ཟེར་བ་ནི་རྒྱ་ནག་གཞུང་གིས་དགོན་པ་སོ་སོ་ནས་གྲྭ་བཙུན་འདེམས་ཐོན་གྱི་ཐོག་ནས་ཆབ་སྲིད་ཀྱི་ལངས་ཕྱོགས་བརྟན་པོ་ཡོང་བ་གི་ཟབ་སྦྱོང་དང་། རྒྱལ་ཁབ་ཀྱི་བློས་འགེལ་ཆོག་པར་སྐུལ་འདེད་སྦྱོང་བརྡར་བྱས་པ་སོགས་སྤྲོད་ས་རྣམས་ཡིན་པ་རེད་འདུག་གྲྭ་བཙུན་དེ་དག་གིས་སོ་སོའི་དགོན་པའི་ནང་དུ་ཏང་གི་མགྲིན་ཚབ་པ་དང་འཐུས་ཚབ་བྱ་དགོས་པ་གི་ལས་འགན་སྤྲད་ཡོད་པ་རེད་འདུག་ཉི་མ་ཁ་ཤས་ཀྱི་སྔོན་གནས་ཚུལ་ཐོན་པའི་ནང་དུ། བོད་རང་སྐྱོང་ལྗོངས་ཁོ་ན་མ་ཡིན་པར་ཀན་སུའུ་དང་སི་ཁྲོན། མཚོ་སྔོན་སོགས་ཀྱི་ཁོངས་སུ་ཡང་དགོན་པ་ཁག་གི་ནང་བསྟན་སློབ་གྲྭ་ཁག་ཏུ་སྤྱི་ཚོགས་རིང་ལུགས་ཀྱི་རིན་ཐང་ལྟ་ཚུལ་གྱིས་སྣེ་ཁྲིད་དེ། རྒྱ་ནག་རང་བཞིན་ཅན་གྱི་ཆོས་ལུགས་ཞེས་པ་ལ་བསྒྱུར་དགོས་པའི་ཚོགས་འདུ་སོགས་བསྐོངས་ཡོད་པ་བཤད་འདུག་ཉེ་ལམ་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་རྒྱལ་ཁབ་གཞན་གྱི་མི་སེར་ཕྱག་འཁྱེར་བཞེས་ཡོད་པའི་གསར་འགྱུར་རིམ་པས་ཐོན་མྱོང་བ་ལྟར་དུ། ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་འཛམ་གླིང་ས་ཆ་གང་སར་ཕེབས་རྒྱུར་ལས་སླ་བོ་ཡོང་བའི་ཆེད་དུ། ད་ལོའི་སྤྱི་ཟླ་3་པའི་ནང་དུ་ཌོ་མི་ནི་ཁ་རྒྱལ་ཁབ་ཀྱི་མི་སེར་ཕྱག་འཁྱེར་བཟོས་གནང་ཡོད་པ་གསུངས་འདུག་ཉི་མ་གཉིས་ཙམ་གྱི་རིང་ལ་ཁེ་ན་ཌའི་ཀརྨ་བསོད་ནམས་དར་རྒྱས་གླིང་གི་གསུང་ཆོས་གོ་སྒྲིག་ཞུས་པ་ལྟར། ཀརྨ་པ་མཆོག་འཇར་མ་ནི་ནས་དྲ་ལམ་གྱི་ཐོག་མཉམ་ཞུགས་ཀྱིས་བྱམས་བརྩེ་ནུས་སྟོབས་ཐད་ཀྱི་གསུང་ཆོས་བཀའ་དྲིན་སྐྱོང་བའི་སྐབས་སུ། ང་ལ་ཡང་སློབ་སྟོན་བྱེད་མཁན་དེ་ཚོ་ཡིན་ན་ཡང་དེ་འདྲའི་སློབ་སྟོན་བྱས། ང་རང་གི་བསམ་པ་ཡིན་ན་ད་དེ་ཡག་པོ་འདུག་བསམ་པ་རུ་བྱས་བྱས་དེ་འདྲའི་གི་པར་ཅིག་བཟོས་པ་རེད། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཏེ་ལོ་18་ལྷག་ཅིག་ཕྱིན་ཡོད་པ་དང་། བར་ལམ་ལོ་གཅིག་ལྷག་རིང་ལ་ཨ་མི་རི་ཀའི་ནང་བཞུགས་ཡོད་པ་རེད། བྱང་ཀོ་རི་ཡའི་ནང་དུ་བུད་མེད་ལ་བཙན་གཡེམ་གྱི་གནས་སྟངས་འཕྲལ་དུ་མཚམས་འཇོག་ཡོང་བ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་བྱ་དགོས་པ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་འབོད་སྐུལ་ཞུས་འདུག་ལོ་གསུམ་ལ་ཞིབ་འཇུག་བྱས་པའི་སྙན་ཐོ་བཏོན་པ་གི་ནང་དུ། བྱང་ཀོ་རི་ཡ་གི་ནང་དུ་བུད་མེད་ལ་བཙན་གཡེམ་མནར་གཅོད་གཏོང་གི་ཡོད་པ་དེ་རྒྱུན་ལྡན་འཚོ་བའི་ཆ་ཤས་སུ་གྱུར་ཡོད་པ་དེ། ཚོགས་པ་འདིའི་འགན་འཛིན་གྱིས་བརྗོད་ན། གཞུང་འབྲེལ་མཐོ་རིམ་དཔོན་རིགས་དང་། བཙོན་ཁང་གི་དོ་དམ་པ། བདེ་སྲུང་མི་སྣ། ཉེན་རྟོག་པ། དམག་མི། གཞུང་གི་ལས་བྱེད་པ་བཅས་ལ་སོགས་པའི་གཞུང་འབྲེལ་མི་སྣ་དང་། དབང་ཚད་ལྡན་པའི་མིས་འཚོ་བ་གི་ནང་ནས་བུད་མེད་གང་རུང་ཞིག་བདམས་པ་ཡིན་ན། བུད་མེད་དེ་ལ་ཡིན་དང་མིན་གྱི་གདམ་ག་མེད་པ་གི་ཐོག་ནས་འཁྲིག་སྤྱོད་བརྩི་བའི་དགོས་འདུན་ཇི་ཡོད་དང་ལེན་བྱ་དགོས་བྱུང་གི་ཡོད་པ། བྱང་ཀོ་རི་ཡ་གི་མི་མང་པོ་ལ་བཅར་འདྲི་བྱས་པ་ལས་ཤེས་རྟོགས་བྱུང་ཡོད་འདུག་གསན་མཁན་རྣམ་པ་ཚོ། དེ་རིང་གསར་འགྱུར་འགོ་བརྗོད་རྣམས་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།